ཨོ་བཀྲ་ཤིས་བདེ་ལེགས། ཚོང་དཔོན་ནོར་བུ་བཟང་པོ། ད། ལགས་སོ། ད་ཁྱེད་ཚོ་ཚོང་ཁང་ག་བ་བཙུགས་ཡོད། ས་ཆ་ཅིག་ལབ་ད། ད་ང་ཚོ་ཚོང་ཁང་ང་ཚོ་པ་ཏི་པར་ཁྱོད་ཀྱི་བྷ་ར་ཐར་གྱི་འཁྲིས་ནས་ཕར་ཁ་ཐུག་ལ་སླེབས་རེད་ལགས་སོ། ཨ་ནི་ང་ཚོ་གི་ད་ཚོད་ཚོད་བ་ཧྥེ་ཚོང་ས་ཞིག་འདུག་ཨ། ཤ་ནའི་གི་ཟ་ཁང་ཞིག་དང་འོ་དེ་གི་བེ་སི་མེན་ལ་ཡོད་རེད། ད་ཡོད་ཡོད་བ་དེ་དེ་ཚེ་མ་ཁ་ཚུར་འགྲོ་ན་མཐོང་གི་རེད་ལགས་སོ། ད་ཡིན་ནའི་ང་ཚོ་ད་མང་ཆེ་ད་ད་ལྟ་སླེབས་སོང་། རྒྱབ་སྐྱོར་བྱས་ནས་ཡག་པོ་བྱུང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ང་ཚོ་ཚོང་པ་ཡོངས་ཀྱི་ཚབ་ཞུས་ནས་ཨ་ནི་མི་མང་རྣམ་པ་དང་ཡུ་ཊུབ་པ་རྣམ་པ་ཚང་མ་ལ་ཐུགས་རྗེ་གནང་། བཀའ་དྲིན་ཆེ། དཔེ་མ་སྲིད་ཁྱབ་བསྒྲགས་ཡག་པོ་བཏང་ཐུབ་སོང་། ཨ་ནི་ཡང་མུ་མཐུད་ནས་བཏང་རོགས་བྱེད་ཞུ་ཡ། ང་ཚོ་ཁང་གླ་དཔེ་ཆེན་པོ་སྤྲད་ཙང་མི་མང་གིས་ང་ཚོ་རྒྱབ་སྐྱོར་བྱས་ནས་ད་མུ་མཐུད་ད་ཡག་པོ་འདྲ་ཆགས་སོང་ཞུ་ཡ་ཡིན། ཨ་ནི་ད་ང་ཚོ་ཏ་རིག་16་བར་དུ་ཡོད། ཨ་ནི་16་གི་ཨ་ནི་ཞོགས་ཀས་ཆུ་ཚོད་9་པ་ནས་དགོང་དག་ཆུ་ཚོད་10་པ་བར་དུ་ཡོད། མུ་མཐུད་ནས་ཉི་མ་རྟག་པར་ཡོད་རེད། ཏ་རིག་16་བར་དུ། ཨ་ནི་ཚང་མ་གང་མང་མང་ཕེབས་རོགས་བྱེད་ཞུ་ཡ་ཡིན། ཐུགས་རྗེ་ཆེ། དམིགས་བསལ་གྱི་ང་ཚོ་དེ་ལོ་གསར་གྱི་ཁྲོམ་རེད། ཨ་ནི་ཕྱུ་པ་དགོས་ཡ་ན་རེད། ང་ཚོ་གི་རྒྱན་ཆ་དགོས་ཡ་ན་རེད། ང་ཚོ་གི་ད་ག་ལ་བར་མཆོད་བཤམས་ལ་དགོས་ཡ་དང་། སྣ་ཁ་སྣ་འཛོམས་ཡོད། ཨ་ནི་ཐབ་ཚང་ལ་དགོས་ང་ཚོ་བྱ་སྤོས་སྤྲོ་དང་ད་གང་དགོས་ནས་ད་ཚང་མ་འདི་ནང་ལ་རག་གི་རེད་ལགས་སོ། འོ་དེ་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་ཆེ། ཨོ་ལགས་སོ། ཐུགས་རྗེ་གནང་། ཨ་ནི་མི་མང་ཚོ་ད་གང་མང་དེ་ལ་ཕེབས་ཤོག་ཨ་ནི་ད་ལྟ་ཚོང་དཔོན་ལགས་ཀྱིས་གསུངས་པ་ནང་བཞིན་རེད། བཀྲ་ཤིས་བདེ་ལེགས་ཅག་ད་ཅིག་ཚིག་གསུམ་ཞིག་ཞུ་ཡ་ཡོད་ན། ང་ཚིག་ཞུ་ཡ་མེད་ས། ལགས་སོ། མི་མང་ཚོ་གང་མང་ཕེབས་རོགས་གནང་ཞུ་ཡ་ཡིན་པ། ལགས་སོ། མི་མང་རྣམ་པ་ཚོ་ཕེབས་ཤོག་ལགས་སོ། ང་ཚོ་དེ་ལོ་གསར་ཁྲོམ་རེད། ལོ་གསར་ཁྲོམ་རེད་བ་མང་ཆེ། ང་ཚོ་ད་ལྟ་དེ་རྒྱན་ཆ་འདྲ་བོ་ཞིག་བཟོ་རེད། རེད་རེད་རེད། དངོས་གནས་ཡག་པོ་འདུག་བྱུ་རུ་སྤུས་དག་འདུག་དངོས་གནས་འདུག་སྤུས་དག་བྱུ་རུ་སྤུས་དག་དེ་འདི་ཡོད་དཔེ་ཞུ། དངོས་གནས་ལོ་གསར་ལ་དཔེ་སྙིང་རྗེ་མོ་འདུག་ལགས་སོ། དེ་མདུང་དང་དེ་གསེར་ལྕགས་དང་འདུག་ད་གཡུ་དང་བྱུ་རུ་མུ་རི་ལ་སོགས་པ། རྒྱན་ཆ་དངོས་གནས་ཡག་པོ་འདུག་ད་ང་རང་ཚོ་གཅིག་གཅིག་ལ་རྒྱབ་སྐྱོར་བྱས་ན་དཔེ་ཡག་པོ་འདུག་དངོས་གནས་དྲང་གནས། མི་མང་ཚོ་རྒྱབ་སྐྱོར་གང་མང་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ས་ཆ་འདི་གནད་འགག་ཆེ་ཤོས་འདི་ད་ནིའུ་ཡོག་གི་གྲོང་ཁྱེར་ཁུན་སི་ཇེག་སོན་ཧའི་རེད་བ་ལ་ཚོང་དཔོན། ཨ་ནི་ས་ཆ་ཡག་ཤོས་འདི་ལ་འདུག་ད་སྟབས་བདེ་བོ་ཞེ་པོ། སྟབས་བདེ་ཞེ་པོ་འདུག་ཨ་ནི་འདི་ལ་ཕེབས་ཤོག་ཞུ་ཡ་ཡིན། ཨ་ནི་ལྷན་རྒྱས་གང་མང་མང་ཕེབས་ཤོག་ད་ཚེས་པ་15་རེད། 16་ནས་ནི་ང་ཚོ་བཙུགས་16་བར་དུ་ཡོད་རེད། ལགས་སོ། ད་གང་ག་དེ་གང་ག་ཀི་ལིན་བཏང་གི་འདུག་གཙང་མ་གཙང་གཙང་། ད་སེལ་འདུག་དངོས་གནས་འདུག་སེལ། 50% off. 50% off འདུག 60% off འདུག་ཡག་པོ་ཡོད། ད་ག་ཕྱི་མི་འདྲ་མེད་འདུག་ཟེར་ནས། དཔེ་ཡག་པོ་འདུག་ཨ་ནི་རྒྱན་ཆ་གཟི་བྱུ་རུ་པོ་ཤེ། ད་དཔེ་ཡག་པོ་འདུག་དངོས་གནས། ཡག་པོ་འགྱོ་ཡོད་ད་དེ་བྱུ་རུ། བྱུ་རུ་འདུག་བྱུ་རུ་འདུག་དངོས་གནས་སྙིང་རྗེ་མོ་འདུག་དེ། ཨ་ནི་དཀར་ཡོལ་དེ་ལས་དཀར་ཡོལ་ཡག་པོ་ཞེ་པོ་འདྲ་ཡོད། རྩི་དེ་ཚོ་གང་ག་ལོ་ལག་པ་གིས་བཏང་རྒྱུ་རེད། ཨ་ནི་ཡང་དེ་ལ་ཡ་ཇ། ལོ་གསར་ལ་ཡ་ཇ་ཕིག་ཕུལ་ཡས། ཇ་ཕིག་འདུག་འོ་འདྲ་ཡོད། ཨ་ནི་དེ་ལ་ཡ་འོ་ཇོ་ཡག་པོ་འགྱོ་འདྲ་ཕུག་འོ་ཇོ་ཡ་ཡོད། དེ་ཚོ་གང་ག་དཔེ་ཁ་ལ་སིག་རེད། གང་ག་ལོ་100%་སིལཀ་རེད། འདུག་འདུག་འདུག་དཔེ་ཡག་པོ། དེ་ཚོ་ཁོ་ལེག་ཤན་ཞེ་པོ་མེད་མི་རག་དེ། དཔེ་ཡག་པོ། ཨ་ནི་དེ་ཕྱུ་པ་ཨ་མདོ་ཁམས་པ་གི་ཕྱུ་པ། དབུས་གཙང་ཧི་མ་ལ་ཡ་གི་རི་རྒྱུད་ཕྱུ་པ། ཨ་ནི་བུ་བུ་མོ་བུ། ཨ་ནི་སྟོད་པ་གི་སྐེ་རྟེན། འདུག་ཨོ་སྟོད་པ་སྐེ་རྟེན་འདི་དེ་འདྲ་ང་ཚོ་མང་ཆེ་དིང་རི་དང་གཉའ་ལམ་དང་སྟོད་པ་དེ་ཚོ་གི་འགྲིག་རེད། དེ་100%་ཁོ་རང་ལག་པ་གི་བཏགས་རྒྱུ་ཡིན། རེད་རེད་རེད། ལག་པ་བཏགས་རྒྱུ་རེད། ལག་པ་གི་བཏགས་རྒྱུ་སོ་སོ་གི་ལག་པ་གི་བལ་བཀལ་རྒྱུ་དེ། ཨ་ནི་རྒན་གོག་ལ་ཡ་དེ་པུས་མོ་ལ་གོན་ཡས་འདྲ་བོ་དང་། ཨོ་དེ་ངས་ཅིག་ངོ་སྤྲོད་བྱས་གོ་ཨ་ལེ་ཀུ་ཨ། ལགས་སོ། ཡིན་ད་ཡིན། ཨ་ནི་འདི་འདི་རེད་ལ། འདི་བལ་བལ་རྐྱང་རེད། རྒན་གོག་དེ་ཚོ་དང་རྒན་གོག་མེད་པ་བྱས་ང་རང་ཚོ་ཡ་སྐེད་པ་ལ་དཀྲིས་བསྡད་ན་ཡག་སྐེད་པ་ལ་དཀྲིས་དངོས་གནས་ཡག་པོ་རེད། ག་རེ་ཟེར་ན་ཕར་ཚུར་ཕྱི་ལོགས་ལ་འགྲོ་དུས་ཙམ་པ་འདི་ལས་སླ་པོ་མགྱོགས་ཤིག་འདུག་ཨ་འདྲས་དོན་དུ་ཁག་པོ་འདུག་ལ་འོ་དྲོ་པོ་ཞེ་པོ་འདུག་ཨ་འདྲས་ནི་བདེ་པོ་ཞེ་པོ་འདུག་རྒན་གོག་ནང་ལ་བསྡད་དང་ཤར་པ་གོན་པ་དང་ཕྱི་ལོགས་ལ་འགྲོ་དུས་ཙམ་པ། ཨ་ནི་ཡང་འདི་ཡོད་རེད་བ། དེ། གོང་ཁེ་པོ་ཞེ་པོ་ཡོད། ལུག་པ་བཀྲུས་ནས་འགྲིག་གོ་རེད། ཐབ་ཚང་ནང་ལ་ཡ། ཁ་ལག་བཟོ་དུས་ཙམ་པ། ཨ་འདྲས། དེ་མི་ཁ་བ་དེ་བླུགས། འདུག་འདུག་སྟབས་བདེ་པོ། ཨོ་ཨ་འདྲས་སེམས་དེ་ཉིད་ང་ཚོ་ད་ཞེ་དྲག་མེད་ལ་དེ། ཨ་ནི་ད་རྗེས་མ་ནི་ཡོད་མ་རེད། ཨ་ནི་འཇག་མ་འདུག་ཨ། འཇག་མ་ཡག་པོ་འགྱོ་འདྲ་འདུག་ད་ལྟ་ངས་གོན་རྒྱུ་ཅིག་འདུག་ཨ། ལོ། དེ་ང་རང་རང་གིས་བཟོས་ཡིན། ད་ཉིན་ལྷ་ས་ལ་ཕྱིན་བྱས། ཨ་ལ་ཁྱེད་རང་རང་གི་ཌི་ཛའིན་རེད་འདུག་བ། ཨོ་དེ་ང་རང་རང་གི་ཌི་ཛའིན་ཡིན། དེ་ལ་ཡ་རེད་སི་ཡ། དེ་དངོས་གནས་ལེན་པོ་ཤོར་འདུག་ད་ཁྱེད་རང་ལ། ཨོ་ཁྱེད་རང་མ་རེད། བུ་མོ་གང་ག་ལ་ལེན་པོ་ཡོད་རེད། ཨོ། རེད་རེད། ཡིན་ནའི་ལས་དེ་ད་དེ་ནིའུ་ཡོག་ལ་མི་འདུག་ཨ། ཧ་གོ་ཡོད་ས་མ་ར། དེ་ནི་ཡང་ཀམ་པ་ནི་ནང་ལ་ཕྱིན་སོང་ན་གོང་ཆེན་པོ་རེད་དེ། ཨོ་ད་འདི་སྙིང་རྗེ་མོ་འདུག་ཨོ་ཨོ་དེ། རེད་དེ་ཤ་དེ། ལཱརྗ་མི་ཌི་ཡམ་གང་ག་ཡོད་ད་དེ། སྤོ་བོ་དེ་ཚོ་ཡོད་ན་ཡང་ལས་སླ་པོ་དང་། དེ་ཡག་པོ་འདུག་ཚོན་ཁྲ་མ་འདྲ་བ་མང་པོ་འདུག་ཚོན་ཁྲ་མ་འདྲ་བ་ཆེ་ཆུང་མ་འདྲ་བ་མང་པོ་ཡོད། ཨ་འདྲ་ཕྱིན་སོང་ན་ཡང་ལེན་པོ་དང་ང་རང་ཚོ་ལ་དེ་འདྲ་ཨ་འདྲ་སུ་འགྲོ་དུས་ འདུག་དངོས་གནས་ལེན་པོ་འདུག་ཨ་འདྲ་དེ་ཚོ་མང་པོ་མེད། གཉིས་གསུམ་ཅིག་ཡོད་དེ་ནི་ག་ངས་ཅིག་ག་ནི་བཏང་ག་ལགས་སོ་ལགས་སོ། ལེ་ག་ང་ལ་དོ་ཨ་ཀི་ཕ་པི་བ་ར། དེ་ཚོ་ཡང་100%སིལཀ་རེད། ང་ལ་དེ་ཚོས་གཞི་གསུམ་མི་ཤུ་མེད། གཅིག་ནི་ང་རང་ཉར་ཡ་ཡིན། གཉིས་མི་ཤུ་མེད། དེ་ཚོ་ཡོད་རེད་བ། ཕྱུ་པ་གི་སྒང་ལ་འགྲོ་གི་རེད་ལ་ཡང་ནམ་རྒྱུན་ག་ནས་ལ་ཡག་པོ་ཡོད་རེད་དེ་ཚོ། དེ། དེ་ཅིག་གང་གོ་ཨ་ལ། དེ་ཤོར་ཀ་འགྲོ་ཆ་ནམ་ཞིག་འགྲོ་དགོས་ཀྱི་རེད། གལ་སྲིད་ངས་ཀྱི་འདི་གོན་བྱས་ཕྱུ་པ་ལ་བཞག་ཝི་ཤིན་འདྲ་པོ་ལ་ཏིས་བཞག་པའི་མི་མང་པོ་ཅིག་མངགས་སོང་མེ་ནི་སོ་ཊ་ཐོག་ནས། དེ་སེ་དེ། ད་དངོས་གནས་ཡག་པོ་འདུག་དེ། དེ་དོ་ཨ་ལ། དཔེ་སྙིང་རྗེ་མོ། མང་པོ་མེད། གཅིག་གཉིས་གསུམ་བཞི་ལྔ། ང་འདི་ ད་ཁ་ཤས་ཤིག་མ་ཞིག་ལྷག་མི་འདུག་དངོས་གནས། འདི་ནི་གཅིག་མི་ཞིག་ལྷག་མ་སོང་། 100%སིལཀ་ཨ་ནི་ཕའི་ད་ཡེ་ཞིག་ད་ཡེ་དེ་གཅིག་གཉིས་ཅིག་མི་ཞིག་མེད་དེ་ཚོ། ཨོ་ལགས་སོ། འདི་ཅིག་མི་ཡ་ག་ས་ཀོ་རི་ཡ་ལ་ཡ་ཞིག་ཡོད་བ། ཁོ་རང་གཉིས་དེ་ཚོ་རེད། དེ་གཉིས་གཉིས་མི་ཞིག་མེད། ལགས་སོ། དེ་ཚོ་100%། ད་འདི་བྱུང་དུ་ཁག་པོ་འདུག་ཀ་ཤི་མི་ར་རེད་ད་དེ་ཚོ། འདི་མེན་ཧ་ཊན་ལ་སླེབས་སོང་ན་སྒོར་མོ་1000་སྒང་ལ་འགྲོ། རེད་བ། ལགས་སོ། ད་དཔེ་ཡག་པོ་ནས། དེ་ཚོ་ཡང་དཔེ་ཨི་ཟི་ཁ་ལག་ཡོད་རྒྱུ་རེད་བསམ་ཞིག་ཨ་ནི་ཡང་ཞྭ་མོ་རྒྱང་ཤེལ་དང་། ཞྭ་མོ་རྒྱང་ཤེལ་ཡག་པོ་ད་དེ་རྐང་གསུམ་ཤེས་ཀྱི་མི་ཞིག་མི་འདུག་བུ་མོ་གི་རྒྱང་ཤེལ་ཡོད་རྒྱུ། ཨ་ཡོ་ཝེ། ལན་པོ་ཞིག་ལ་ཨོ་ཏེ་སི་གོན་ཡ་རེད་བ་ལོ་གསར་ལ། རེད་རེད། དཔེ་ཡག་པོ་འདུག་ལོ་གསར་ལ་ཨོ་ཏེ་སི་གོན་ཡ་རེད་ཡིན་ཙང་གི། བུ་བུ་མོ་ཁྱད་པར་ཡོད་རེད་པས། དཔེ་སྙིང་རྗེ་མོ་འདུག་བུ་དང་བུ་མོ་ཁྱད་པར་ཡོད་རེད། བུ་གི་དེ་རྫོགས་སོང་ལ། ལགས་སོ། འདི་བུ་མོ་མི་ཤི་མེད་ཡིན་ན་ལ་འདི་ཡག་ག་དེ་རེད་དྲ་ཡག་ག་དེ། དཔེ་སྙིང་རྗེ་མོ་འདུག་གནད་འགག་འཛོམས་པོ་ཡོད་དོ་ཡང་། ལགས་སོ་ལ་ཐུགས་རྗེ་ཆེ། ཨ་ནི་ཕྲུ་གུ་ཕྱུ་པ་ཡག་པོ་ཡོད་ཡོད་དེ། འདུག་དངོས་གནས་འདུག་ཕྱུ་པ་ཡག་པོ་འདུག་བུ་གི་ཕྱུ་པ་ཡག་པོ་འདུག་ཕྲུ་གུ་ཕྱུ་པ། བུ་རེད། ཕྲུ་གུ་ཕྲུ་གུ་ཕྱུ་པ། ཕྲུ་གུ་ཟེར་ན་དཔེ་སྐད་གྲགས་ཡོད། བོད་རང་བཟོས་བོད་རང་བཟོས་ཡོད་རེད་བ། བལ་ཞིག་ཡོད་རེད་བ། བལ། དེ་དཔེ་ཕྲུ་གུ་རེད། དབུས་གཙང་ངོས་ལ། དབུས་གཙང་ངོས་ལ། ད་དཔེ་ཡག་པོ། ཤ་དེ་དར་རྒུ་དང་ལྷ་ས་ར། རེད་རེད་རེད། དེ་དེ་རེད་ཤ་མ་ཀུ་རུ། ད་དེ་ང་ལ་དེ་ར་བ་ཅིག་ཡོད། ཨོ་དེ་ལག་པ་གི་ཕྱུ་པ་རེད། ཨ་དེ་དེ་རེད། ཁམས་པ་གི་ཕྱུ་པ། ཁམས་པ་ཕྱུ་པ་ལགས་སོ། ཁམས་པ་གི་ཕྱུ་པ། ཨ་ནི་དེ་ཚོ་ཨ་མདོ་གི་ཕྱུ་པ་རེད། ཨོ་ལགས་སོ། ཨ་ནི་བུ་དང་བུ་མོ་གང་ག་ཡོད་ལ་དེ་ལ་ཨ་ནི་ལྷན་རྒྱས་ཕེབས་ཤོག་ལགས་སོ་ཐུགས་རྗེ་ཆེ་ཡ། ཨོ་ལགས་སེ། ལགས་སོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ང་ཚོ་སྒོར་གཞས་མཁས་པ་ཡང་ཅིག་འདི་ཕེབས་ད། ང་ཚོ་ཕེབས་ཇ་ལ་མི་ཤེས། ཡ་ཙང་། ལགས་སོ། བཀྲ་ཤིས་བདེ་ལེགས། ལགས་སོ། ད་འདི་ཕེབས་ཤོག་ཚོང་པ་མང་པོ་ཞིག་འདུག་འོ་ནས། རྩམ་པ་ཡོད། ཕྱུ་ར་ཡོད། མར་ཡོད། སྤྲི་ཡོད། ནི་ཚང་མ་ཡོད་ཟེར་ན། ལགས་སོ། ཐུགས་རྗེ་ཆེ། ད་ཇག་སོང་ཧེ་རང་ངས་འདི་ཧེ་པོ་བཏང་ཡིན་ད། བཀྲ་ཤིས་བདེ་ལེགས། ད་ཁྱེད་ག་རེ་ག་ཡོད་ར་ཅ་ལག་བུ་མོ་རྒྱན་ཆ། ཨ་ནི། ད་དངོས་གནས་འདུག་སི་པན་འདུག་ཇ་འདུག་ཅ་ལག་མང་པོ་ཞིག་འདུག་རྣམ་པ་ལྷན་རྒྱས་ཕེབས་རོགས་གནང་། ལགས་སོ། ལགས་སོ། ང་ཚོ་ཚོང་དཔོན། བཀྲ་ཤིས་བདེ་ལེགས། ད་ཁྱེད་ག་རེ་ག་རེ་བཙོང་ཡ་ཡོད་དེ། ད་ང་ལ་ཨ་མཆོག་ཏ་གསར་པ་དེ་རེད་ལས་སུ་ར། འདུག་འདུག་ཨ་མཆོག་ཏ་གསར་པ་དེ་འདུག་ཨ་མཆོག་ཏ་གསར་པ་དེ་རེད་འདུག་ཨ་ནི་མི་ཚེ་ཞོལ་གཅིག་ལ་ད་ལྟ་འོན་ཅུ་དེ་གི་ཡོད་ར། སྒོར་མོ་25་དེ་སེལ་བཏང་དེ་གི་ཡོད། ལགས་སོ་སོ། སེལ་ལ་25་ར་སྒོར་མོ། ཨོ་ལགས་སོ། ད་དེ་རེད་ཚོན་ཁྲ་ཁ་ཤས་ལྷག་བྱས་ད། འདི་ཚོ་དངོས་གནས་ཡག་པོ་འདུག་ལོ་གསར་ལ། ད་སྒོར་མོ་200་གི་འོན་ཅུ་དེ་གི་སེལ་བཏང་དེ་གི་ཡོད། ལགས་སོ། ཐུགས་རྗེ་ཆེ། མོ་ཚོ་ཉོ་རྒྱུ་ནང་བཞིན་མི་ཤེས་དགོས་ཡ་མེད་རྒྱུ་དེ་དེ་གང་ཚོ་ཉོ་རྒྱུ་དེ་འདྲ་ཆེ་མེད་པ། ཡ། ད་ང་ཚོ་ཚོང་དཔོན། ང་ཚོ་ཚོང་དཔོན་ག་རེ་ག་རེ་ཡོད་ལ་ཅ་ལག་བཀྲ་ཤིས་བདེ་ལེགས། ང་ཚོ་ལོ་གསར་ག་རེ་ག་རེ་ཡོད། ལོ་གསར་ཅ་ལག་ལོ་གསར་ཅ་ལག་དཔེ་མང་པོ་ཡོད་ལ། མ་དང་ཕྱུ་ར་ཅ་ལག་ཚང་མ་ལོ་གསར་ཁྱེར་གི་རེད། ཚང་མ་ལོ་གསར་འདུག་ད་འདི་བཀྲ་ཤིས་རྟགས་བརྒྱད་འདུག་འདི་དཔེ་སྙིང་རྗེ་མོ་འདུག་ད་དངོས་གནས་གསེར། དཔེ་སྙིང་རྗེ་མོ་འདུག་ད་འདི་དཔེ་སྙིང་རྗེ་མོ་འདུག་ཁྲ་རྒྱབ་ཅིག་དཔེ་སྙིང་རྗེ་མོ་འདུག་ ཨ་ནི་རྣམ་པ་ལྷན་རྒྱས་ཚང་མ་རྒྱབ་སྐྱོར་གནང་རོགས་གྱིས། ཨ་ནི་འདིར་ཕེབས་རོགས་གནང་ཞུ་ཡ་ཡིན། ཁྱེད་ག་རེ་ག་རེ་ཡོད་ལ་བཙོང་ཡ་དེ་རིང་། ང་ཚོ་ཁྱེད་ཡ་མེད་ཨ། མོ་ཅིག་གི་ཡོད་ད་བྱུ་རུ་སྤོས་ཤེལ་རྙིང་པ་རེ་བཙོང་གོ་ར། རྙིང་པ་རེད་བ་ཅ་ལག་ཡ། ཚུར་ཡིན་ན་ང་ཚོ་རྙིང་པ་ཉོ་གི་ཡོད། གོང་འཚམ་པོ་སྤྲད་གི་ཡོད། ཕར་ཡིན་ན་ང་ཚོ་གི་རྙིང་པ་བཙོང་གི་ཡོད། གོང་འཚམ་པོ་སྤྲད་གི་ཡོད། ལགས་སོ་སོ་སོ། འདི་ང་ཚོ་ཁ་ཅིག་བྱེ་བ་བཟོ་ས་ར། ཅ་ལག་རྙིང་པ་རེད་ད་ནི་ཚོགས་པ་ནི། ཨོ་ལགས་སོ། ཐུགས་རྗེ་ཆེ།